ཚང་མ་ལོ་ཡང་བསྐྱར་མཇལ་དེ་ལ་བཀྲ་ཤིས་བདེ་ལེགས། ད་ལྟ་གདོང་པ་དྲག་པ་དྲག་པ་རེད་ཤག་ཨ་ནི་ད་ལྡི་ལི་ནས་རྡ་རམ་ས་ལ་ལ་ཐོན་འགྲོ་གི་ཡོད། གནམ་གཤིས་དེ་འདྲ་ཚ་ཚ་འདུག་ཨོ་མ་མ་ཞེ་ན། ཨ་ནི་ང་ཚོ་བྷས་དེ་AC་བྷས་རེད། ནོན་AC་རག་མ་སོང་། གཞན་པ་ད་ང་AC་བྷས་ནང་འགྲོ་མྱོང་མེད་ཡ། ཞི་མི་ཡོད་སྒེར་བསམ་གྱི་འདུག་ང་ཞི་མི་རྒྱ་ཆོ་ཆོ་བྱའོ་དེ་ཡིན། ཨ་ནི་བི་ཌིའོ་མང་པོ་འགྲོ་བཟོས་མེད། སང་ཉིན་རྡ་རམ་ས་ལ་སླེབས་ན་ཐུག་གོ། ཨ་ནི་བེ་སི་ད་བེ་སི། བེ་སི་ང་རང་གི་སིཊ་ལོག་ལོག་དེ་ག་ལ་ན་སྒེའུ་ཁུང་། སྒེའུ་ཁུང་གཅིག་གཅིག་བཏང་པ་ཡ། འོ་འདི་རེད། ད་ལྟ་ད་སྟོང་པ་རེད་ཤག་མི་ཚང་མ་འཛུལ་མི་འདུག་ད་ལྟ་ཡ། ཨ་ནི་སྟོན་གྱི་སྟོན་གྱི་བྱེད་གོ་ཚང་མ་ལོ། བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། ད་ད། ལྡི་ལི་ལ་ད་ཨ་མ་དེ་ཐོས་ཁོ་ར་མར་ཤག་ཨིན་ཏི་ཤི་ན་ཚོ་དངུལ་ནག་ཐིགས་པ་ཨིན་ཏི་ཤི་ཚོ་གེ་དུ་ཤི་ན། Oh my god། ད་སང་ཉིན་རྡ་རམ་ས་ལ་སླེབས་ར་སྙིང་སང་ཡོད་གི། ད་ཡང་རྡ་རམ་ས་ལ་ལ་ཡང་ཆར་པ་མང་པོ་གེ་ད། ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་གོ། ལོ་ཤས་རྗེས་ལ་རྡ་རམ་ས་ལ་རང་འཇགས་འགྲོ་རེད། ཚང་མ་ལོ་ཞོགས་པ་བདེ་ལེགས། ད་ང་ཚོ་རྡ་རམ་ས་ལ་འབྱོར་སོང་། ཨ་ནི་སྤྱི་སྤྱོད་རླངས་འཁོར་ནང་དཀའ་ངལ་འགྲོ་འཕྲད་མ་སོང་། སྤྱི་སྤྱོད་རླངས་འཁོར་ཡག་པོ་བྱུང་སོང་ར། ཨ་ནི་མུ་གོ་མུ་གོ་རེད་རྡ་རམ་ས་ལ་ད། ད་ང་ཚོ་རུམ་ཡར་མར་ལྟ་ག་འགྲོ་དུས་ད། གཞུང་གི་རུམ་གོ་སྒྲིག་བྱས་བྱས་དུས་ར་འོ་དེ་ད་ཡར་མར་ལྟ་ག་འགྲོ་དུས་ཨ་ནི་གེ་སི་ད་ཚོ་ལ་ང་འགྲོ་དུས། ད་འདི་ང་ཚོ་གི་རུམ་འདི་རག་སོང་། དེ་རུམ་ཨེ་འགྲོ་འདུག་ནང་ལོགས་ལ་རུམ་གཅིག་འདུག་ར། ཕྱི་ལོགས་ལ་སྟོང་པ་རེད་ཤག་འདི་གསང་སྤྱོད་ཁྲུས་ཁང་བྱས། འདི་ཐབ་ཚང་རེད། འདི་བ་རན་ཌ་རེད། ད་འདི་གཙང་མ་བཟོས་བསྡད་རེད། དེ་ཡོད་བཞག་ཚན་འདྲ་འགྲོ་ཅིག་འདུག་དྲི་མ་ཁན་ཚ་ཞིག་ཁ་ཡོད། གཙང་མ་བཟོས་བསྡད་རེད་ད། གཙང་མ་བཟོས་ཚར་ར་སྟོན་གོ། ཚང་མ་ལོ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ལས་ཀ་ཉི་མ་དང་པོ་དེ་རེད། ཨ་ནི། ངས་ཁྱེད་ཚོ་ལ་དཀར་མཛེས་སྡེ་ཚན་སྟོན་དགོས་བསམ་སོང་། ང་ཚོ་དེ་ཁང་པ་ཆུང་ཆུང་འགྲོ་ཞིག་འོ་ན་བཞག་ས། འོ་དེ་བརྙན་ཐུང་འདི་སྟོན་ཡིན། ད་ད་ལྟ་ང་ཚོ་ཡ་འདི་འགྲོ་དུས། རུམ་ལྟ་ག་འགྲོ་དུས། བྱེ་མ་གང་ས་ལ་རུམ་ཅིག་ཡོད་ལ་བསྡད་ན་ནི་ཡ། འོ་དེ་ལྡེ་མིག་སྤྲད་ས་ནི་འོ་དེ་ལྟ་ག་འགྲོ་དུས་སྟོན་གོ། ད་མོ་དེ་ལ་འགྲོ་དེ་ཤག་བྱེ་མ་གང་ས་ལ་ཡ། ང་ཚོ་རུམ་ལྟ་ག་འགྲོ་རེད། ཨ་ནི། ཨ་མ་དེ་ཡུལ་ལྗོངས་དེ་ཞུ་འདུག་ལོ་དུ་ལས་སོ། དེ་ང་ཚོ་ཐུག་ག་ལས་ལོ་འདི་ང་ཚོ་རྩིས་ཁང་འདི་རེད། རྩིས་ཁང་རྩིས་ཁང་། ལོ་འདི་བདེ་བོ་ཡིན་པས། ལོ་འདི་བདེ་བོ་ཡིན་པས་ལེ། ཁ་ར་རྒྱག་རེ་ཚར་འདི་ཤུ་ད། ནང་ལོགས་ཤོག་ནང་ལོགས་ཤོག་ཁ་རྩིས་ཁང་ན་འཛུལ་ཁ་ར་ཁྱོད་རྩིས་རྩིས་རོ། ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་རྡ་རམ་ས་ལ་སླེབས་ནས་ད་ཉི་མ་གཉིས་པ་དེ་རེད། ཨ་ནི། བརྙན་ཐུང་འགྲོ་མང་པོ་རྒྱག་ར་མ་ཟ་ཁ་ར་ན་ང་ར་བེད་ཁོ་ར་བྲེལ་ལ་ཆགས་སི་ར། རུམ་སེ་ཊིང་བྱས། རུམ་སེ་ཊིང་བྱས་ཨ་ནི་མང་པོ་བྱས་ནས་ཡ་ཨ་ནི། རུམ་ཡ་འཚོལ་ག་འགྲོ་འོ་ཁྱེད་མ་སོ། ངས་ཁ་སང་བརྙན་ཐུང་ན་རུམ་འཚོལ་ཡིན་འགྲོ་ལ་ཡིན་བསམ་སི་ར། ཨ་ནི་གཞུང་གི་རུམ་གནང་སོ། མི་ཚེ་ང་རང་གི་རུམ་སྤྲད་སི་ཡ། ཨོ་དེ་ལ་བསྡད་དེ་ཡོད། རུམ་འཚོལ་ག་འགྲོ་འོ་ཁྱེད་མ་སོ། ཁ་སང་འོ་འདྲ་ཕྱིན་ཡ་ཨ་མ། བེད་ཁོ་ར་བྲེལ་ལ་ཆ་ར། རུམ་གཙང་མ་བཟོས་ཉལ་ཁང་གཙང་མ་བཟོས་ཕྱིན་དེ་ཡིན་པ། ཨ་ནི། འོ་དེ་བརྙན་ཐུང་མང་པོ་བརྒྱབ་མེད། ཨ་ནི་དང་པོ་ཡ་རྡ་ཤོད་ལ་ང་ཚོ་ཅ་ལག་ཉོ་བ་འགྲོ་ཡིན་པ། ནང་ལ་ག་རེ་ག་རེ་དགོས་འདུག་འོ་ཚང་མ་ཨ་ནི། ལས་ཁུངས་ཚ་ནས་ཆུ་ཚོད་5་རྗེས་ལ་ཉོ་བ་འགྲོ་ཡིན། འོ་དེ་བརྙན་ཐུང་ཏིས་བརྒྱབ་ཡོད་ར་ནུ་ད་ལྟ་ལྟ་རོགས་གནང་། སྨུག་པོ་སྨུག་རྐྱང་རེད་ཤག་ད་གནམ་གཤིས། དེ། གི་ལིང་འགྲོ་དེ་སྒང་ལ། རྡ་ཤོད་ལ་ཉོ་ཆ་རྒྱག་འགྲོ་དེ་ཡོད་ནི་ནང་ཅ་ལག་འདི་དེ་སྐོར་དུ། འོ་དེ་གི། འདི། ག་ལི་ཡོད་འགྲོ་ན་མ་ཤི་རི་སར་ད་བའི། ཤོ་ཏ་ལི་ཡིན་དེ་མ་དེ། དེ་ནས་ཡ་ཐུར་དེ་ལང་ལ་ཤེ་བོ་བཙོང་ས་ཞིག་ཏུ་ཡ། ཤེ་བོ་ལ་སྒོར་མོ་700་ཡིན་ལ་800་ཡིན་ལ་ད་700་ལ་བཏང་སོ། ཤེ་བོ་གཅིག་གོ་ད་རུམ་ལ། ད་བལ་ཏིང་ད་དེ། ཁྲུས་ཁང་ཞིག་ཨོ་འདི་ཨོ་སི་ད་ཡག་པོ་ད། ये वाइट वाला། ཚོང་ཁང་སླེབས་ཡོད་བལ་ཏིང་ཡག་ཨོ་ཡག་པོ་ཀུ་ཀུ་ཟ་གོ། དེ་ད་ང་པེ་སི་ཊི་ཤོབ་ལ་སླེབས་ཡིན། པ་ནིར་ཀུལ་ཆ་ཟ་སླེབས་ཡིན་པ། འདི་ངོ་མ་ང་དཔེ་ཏི་སློབ་གྲྭ་ཨ་མ་ཨེ་འདྲ་ངོ་ཟ་ཡོད་ཞིམ་ཁྲལ་རེད། ཨོ་དེ་འདྲ་ཟ་སླེབས་ཡིན། ད་པ་ནིར་ཀུལ་ཆ་སླེབས་སོང་ཚོ་ཚོ་ཚོ་དང་ར། ཉི་མ་འགྲོ་རང་དེར་བསྡད། ཡག་པོ་དེ། ཡག་པོ་འདུག་ཉི་མ་འགྲོ་རང་དེར་བསྡད། Old days gold days. གོང་ཆེ་འགྲོ་དེ་ཁ་ཅིག་སྒོར་མོ་50་ལྷག་མ་ཟིན། སྒོར་མོ་40་རེད་20་རེད། བ་ཡ། ཟེར་ཏེ། 60ཨ་ལས་60རེད་ཤག་འདུག་ཡ། ཁོ་མ་40ཡིན་སོང་ཟེར། ད་20འཕར་འདུག་ད་འཕར་དགོས་ཡོད་ད་ད། ད་ཤོག་ས། ཡོ། ཨེ་འགྲོ་ཞིག་ཏུ་པ་ནིར་གོ་ཅ་ན། ཁྱོད་ཟ་མྱོང་མེད་ཨ། ད་ཁྱོད་དགའ་ཡོད་མེད་ཧ་མ་ཟ་ཟ་ད་ད། ཨ་ནི་དེའི་རྗེས་ལ་ག་རེ། ད་ཡང་སོང་ང་ཁྱེད་ལ་ལེ་ཁྲིད། རྡ་རམ་ས་ལ་གནམ་གཤིས་ཚང་མ་ཨ་འགྲོ་བར་ཐིག་དེ་ད་ཡ་ཐིབས་དེ་ད་སྨུག་པ་ཡི། དུག་ལོག་ཀ་མེད་འཛོལ་ཡོད་དཀའ་ལས་ཁག་འདུག་བས། དཀའ་ལས་ཡོད་འདུག་ཨ་ནི། དེ་རིང་གཟུགས་པོ་བཀྲུས་འདི་ར། ཆུ་ཚོད་གེ་སར་དང་འདྲ་མི་འདུག་ཨོ། ཨེ་འདྲ་འཁྱག་སོང་ཞིག་ཡ། གྲང་མོ་ཞེ་དྲག་འདུག་ནང་འཇམ་མ་གྱོན་ད་ཡོད་གྲང་མོ་འདུག་ད་རང་ང་ཚོ་ཉིན་ཁ་ལག་ཟ་ཡི། ཨ་ནི་དེ་རིང་ཉིན་ཁ་ལག་དེ་ང་ཚོ་སྤྱི་ཐབ་ལ་ཟ་ཡིན་པ། སྤྱི་ཐབ་ཁ་ལག་སྒོར་མོ་40སྤྲད་ནས་ཟ་ཡི། 50། སྒོར་མོ་50རེད་ཨ་ལེ། ཞིམ་པོ་འདུག་ད་ལྟ་ཨ་རེད། ད་ལྟ་དེ་ཅ་ལག་ལས་ཟ་དེ་ཁ་སང་ཅ་ལག་བཏང་རྒྱུ་ཚང་མ་ག་རེ་ག་རེ་ལིང་དང་ག་རེ་བ་རི་བ་རི། ཨ་འོ་འདི་ཁྱི་ནི་འདྲ་རེད། ཡོད་སའི་རུམ་ནི་མི་ཁྱི། ཨ་འགྲོ། ད་འགྲོ། ད་ང་ཚོ་ཐབ་དང་ཚང་མ་ཡག་པོ་སྒྲིག་རྒྱུ་རེད། ཨ་ནི་འོ་དེ་ད་ལྟ་སྤྱི་ཐབ་ལ་ཟ་ཡིན་པ་ཞོགས་པ་ལ་མ་ཡིན་ཁ་ལ། ད་ས་ཡིན་གཏོང་དང་ཡིན་གཏོང་ཡིན་གཏོང་། ད་འདི་རྡ་རམ་ས་ལ་རེད། རྡ་རམ་ས་ལ་སྨན་རྩིས་ཁང་། ཨེ་ཀེ་ཌེ་མིག་བི་ལོག་ཚང་མ་ལོ་ད་རུམ་ན་འབྱོར་སོང་། Oh my god། ཚ་བར་ཚིག་ད་ཡ། ང་ཚོ་ཅ་ལག་ཨོ་སི་ལེ་རེད། བག་ས་ན་བག་ས་ཅ་ལག་ཁ་སི་གཏོང་དེ་བོགས་ཨོ་སི་ལེ་རེད་ད་ད་ད། ཞེ་ས་ང་མཉམ་དུ་རེད། ཨ་ནི་ད་ལྟ་ཏིས་རང་ཁ་ཕྱེ་མེད་ཁ་ལ་ན་དེ་ཀ་པ་ཏི་འདི་ཡོད་མ་ར་ནི་བཞག་ས་མི་འདུག་ཁ་རྒྱན་བཞག་ཡོད། ཁ་ཕྱེ་ཡ་གཞུང་ལ་ཡ་དེ་ཊེ་བལ་དགོས་འདུག་ལེན་པ་ཅོག་ཙེ། ཨ་འོ་དེ་ད་ཅོག་ཙེ་ཁྱིན་ནི་འདུག་ཆ་བ་རྒྱལ་རེད་ཤེ། ཊེ་བལ་ཨེ་འདྲ་ཇུ་གོ་ཚོ་དེ་འཇ་ཁོང་ཚང་མ་ཐང་ཡོད་ཆེ་ཤ། ད་ང་ཚོ་རུམ་ད་ག་རང་དེ་རེད་ཡ། ཕ་ཡི་དེ་རང་དེ་རེད། ཅོག་ཙེ་ཆེན་པོ། ཧེ་ལོ་དགོང་དྲོ་བདེ་ལེགས། ད་ང་ཚོ་ཆུ་ཚོད་8པ་ཟིན་འགྲོ་འདུག་ཨ་ནི་དེ་རིང་སི་ཏཱ་ཚེ་རིང་སྲུ་མོ་ཡོད་ར་ཨེམ་ཆི་ལགས་ཀྱིས་ཨ་ནི་ང་ཚོ་ང་དང་རེད་སེ་དགོང་དག་ཁ་ལག་ཟ་སྐད་བཏང་སོང་། ཨ་ནི་འོ་དེར་འགྲོ་ཡ་ཡིན། ད་ལྟ་ཆར་པ་རྒྱག་བསྡད་ཤག་ཨ་ནི་ང་རང་གཉིས་ལ་ཉལ་དུ་ཡོད། ཨ་ནི་ད་ཐོན་ཡ་ཡིན། ཨ་ནི་རུམ་ད་ལྟ་བེད་ཁོ་ར་ཚང་མ་ཚར་མ་ཟ། ཨ་ནི་ཚང་མ་ཚར་ན་ཡག་པོ་ཅིག་སྟོན་གོ། ད་ལྟ་བེད་སྟོན་འགྲོ་ད་ཆ་མ་སོང་། ཨ་ནི་འོ་དེ་གི་རུམ་ད་ལྟ་ཚང་མ་སྟོན་རྒྱུ་ཡིན་ཁྱེད་ཚོ་ལ། ཨ་ནི་ཁ་ལག་ཟ་ཚར་ཐུག་གོ། ཨོ་ཡེ་དོ་ཆ། སེ། ཆར་པ་བབས་ཀྱི་དོ། ད་ར་རི་སུ་མོ་ན་ཁ་ལག་ཟ་ལེ་ཡིན། མོག་མོག་རེད་ཤག་ཚང་མ་ལོ་ཞོགས་པ་བདེ་ལེགས། ད་རྡ་རམ་ས་ལ་སླེབས་ནས་འདི་གནས་ཆུང་བཅས་འགྲོ་ཡ་རག་མ་སོང་། ཨ་ནི་འདི་དེ་རིང་གནས་ཆུང་ལ་འགྲོ་ཡ་ཡིན། ཞོགས་པ་ཆུ་ཚོད་7དང་ཕྱེད་ཀ་རེད་ཤག 7དང་ཕྱེད་ཀ་ཟིན་འགྲོ་འདུག་ཡ། ཨ་ནི་གནས་ཆུང་ལ་འགྲོ་ཡ་ཡིན། ཨ་ནི་དེ་ལ་ཡང་གད་སྙིགས་བཤོ་ཡ་ཞིག་དུས་ཚོད་འདུག་ཡ། ཨ་འོ་དེ་ཁ་སང་ང་ཚོ་གད་སྙིགས་བཤོ་ག་འགྲོ་ཡིན་པ། ནམ་རྒྱུན་འགྲོ་ཡིན་ན་སྔོན་མ་འགྲོ་ཡིན་ན་ང་ཚོ་ག་རེ་གངས་སྐྱིད་སྒོ་མདུན་ལ་ཁོ་ར་མོ་ཊ་རེ་རོ་ན་གད་སྙིགས་བླུགས་ཤག་ར། ད་དེང་སང་ཨེ་འགྲོ་མི་འདུག་ཁ་སང་གད་སྙིགས་བཤོ་ག་འགྲོ་ཡིན་ད་ར། ཨ་ནི་འགྲོ་ཤོད་ཆོག་མ་རེད་ལ་སོ། ཨེ་འགྲོ་CC་ཀེམ་ར་ཡི་ཇུས་ན་ཡང་གིར་ལ་ས། ཨོ་དེ་ཆུ་ཚོད་འདུག་ད་7དང་20རེད་ཤག་ཞོགས་པ་ཨ། 7དང་ཕྱེད་ཀ་ལ་མོ་ཊ་སླེབས་ད། ཨ་ནི་འོ་དེ་གི་སྐར་མ་19དེ་ཡོད་མོ་ཊ་སླེབས་ལ། 7དང་ཕྱེད་ཀ་ཟིན་གྱི་ར། ཨ་ནི་མོ་ཊ་སླེབས་གད་སྙིགས་བཤོས། ཨ་ནི་གནས་ཆུང་ལ་ཅིག་འགྲོ་ཡ་ཡིན། ཨ་ནི་གནམ་གཤིས་ད་གནམ་གཤིས་གྲང་མོ་ལ་ན་ད་འོད་གྲང་མོ་ད་མི་འདུག་ཡིན་ནའི་གནམ་འཐིབས་བསྡད་ཤག་རྡ་རམ་ས་ལ་གནམ་གཤིས། གད་སྙིགས་བཤོ་ས་ཡིན། ཨ་ནི་འགྲོ་དེ་ཡོད་གནས་ཆུང་ལ། ཨ་ནི་སྤུ་གུ་ཆུང་ཆུང་ཚོ་སློབ་གྲྭ་འགྲོ་བསྡད་ཤག་ད། གངས་སྐྱིད་ལས་ཟ་གངས་སྐྱིད། ཆར་པ་སིབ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 ་རྒྱག་འདུག་ཉི་གདུགས་ཁྱེར་མེད་ཡང་། ད་གངས་སྐྱིད་ལས་སོ། ཊི་བིལ་ཌིང་ལ་འདི་རེད་ཟ་ཧོ་ཡ། དེ། ད་གནས་ཆུང་འགྲོ་དུས་ད་ཆར་པ་རྒྱག་འདུག་ད་གནས་ཆུང་ལས་སོ་གནས་ཆུང་། རྡ་རམ་ས་ལ་ལ་གནས་ཆུང་དང་པོ་དང་པོ་ལ་ཡིན། ཉི་མ་གཉིས་གསུམ་འགྲོ་ས། ཨ་ནི་སབ་སི་ཀ་རའི་བར་ཚང་མ་ཆེད་དུ་ཡང་འདི་ཡོད་ཤར་ད་འཕྲིན་བཅོལ་ཡོད་ཤར་ད། ཨ་མ་གི་གནས་ཆུང་གང་ས་ཁ་ཕྱིར། འདི་ཨ་ལས་ཟུར་མེ་ཏོག་ཚང་མ་བཀོག་ཤག་ཚང་མ་ལོ་ད་གནས་ཆུང་ལ་འཕྲིན་བཅོལ་བཏང་། ཨ་ནི་དཔེ་མཛོད་ལ་སྐོར་ར་རྒྱག་ལེ་ཡིན་ཁ་ན་ན་ཡ། གནས་ཆུང་ལ་སྐོར་ར་རྒྱག་ས་མི་འདུག་གནས་ཆུང་བཟོས་བསྡད་འདུག་ར། གནས་ཆུང་དགོན་པ་བཟོས་བསྡད་འདུག་ཨ་ནི་དགོན་པ་སྐོར་ར་རྒྱག་འགྲོ་མི་འདུག་འོ་དེ་གི་དཔེ་མཛོད་ལས། ད་ལྟ་ད་ཆུ་ཚོད་8པ་ཟིན་རྒྱུ་རེད་ཤག་ཨ་ནི་སྐོར་ར་རྒྱབ་ནང་འགྲོ། ཕྱུ་པ་དེ་གྱོན་ཨ་ནི་འགྲོ་དགོས་རེད་ལས་ཁུངས། པིའུ་ཡིན་ནི་མང་པོ་འདུག་ པ། འོག་འགྲོ་དེ་ཡོད་ཡོད་ས་ང་ཡིན་དགོང་དག་དཔེ་མཛོད་སྐོར་རྒྱག་འགྲོ་དེ་ཡོད། ད་འོད་ཟེར་ང་ཡི་འོག་འགྲོ་དེ་ཡོད་ལས་ཀ་ཚ་ནས། ཨ་ནི་དེ་ལ་ཁྱི་འདྲ་མང་དྲགས་འདུག་ཡ། འོད་ཟེར་ཁྱི་ལ་ཞེད་སྐྱོ་རེད། ཁྱི་དེ་ལ་ནི་སྟོབས་ཆེན་པོ་འདུག་ཁྱི་གཞན་ཚང་འདུག་ཨ་ནི། གནམ་གཤིས་འོད་གྲང་མོ་འགྲོ་མི་འདུག་ར། ང་ནི་ད་ལྟ་ཐུག་ཐག་ཆོད། སྤུ་ཡི་གེ་ར་འདི་བ་ནང་འདི་སྤུ་ཡི་གེ་གེ། དགུན་ཁ་ལ་ད་མྱངས་ཤག་ལ་ཡི་ད་ང་། ད་ལྟ་ནི་ཁོ་ར་གྲང་མོ་འདུག་ཡ། བུ་མོ་གཅིག་འདུག་ང་ལ་རྔན་པ་སྤྲད་མི་འདུག་རྔན་པ་སྤྲད་ད་སྐུ་མཁྱེན། སྐུ་མཁྱེན། མེད་ལབ་འདུག་བ་ཤི་ན། སུས་ལབ། ཨ་ཅེས་ལབ་ཟེར། ཨ་ཅེས་མེད་ལབ་ད་ལབ་མི་ཟེར་བས་ཨ་སྒྲོལ་མ་ལབ་སྤྲད། ཨ་ཅེ་ཏིས་སྤྲད་ད་སྐུ་མཁྱེན། མེད། སྐུ་མཁྱེན། མེད་ལ་ཨ་ཅེ་ཏིས་མ་འདུག་མེད་ལ་མ་ལ། མེད། མང་པོ་འདུག་ཨ་དེ་མང་པོ་འདུག་ཨ། མེད། ཤི་ན་ལ། Sharing is caring རེད་བུ་མོ། མེད། མེད། མེད་མ་ཤིང་མི་སེར་གྱི་ཚིག་ཁོ་ར། ཡོ་ག་ར་ཅི་པར་རོང་པོ་ཆར། སྒྲོལ་མ་ལྷ་སྒྲོན་ལ་ཐུག་སོ་དེ། ཨོ་སྒྲོལ་མ་ལྷ་སྒྲོན། ཡ་མེད་རེ་ཞིག་དམ་ས་ལེར་ཡ་བཏང་ཡ་ཅི་མི་འདུག་དམ་ས་ལེར་བུ་མོ་ཞིག་ན་ཞ་ཡིན་རྗེས་གཟུགས་གཞི་བདེ་བོ་མི་འདུག་ས། ཆ་གེར་ད་མོ་ཁ་ནི་ལྕགས་པོ་དེ་ཆ་དེ་གེར་ཉི་དུ་ད་ཚང་མ་ཁྱིམ་དེར། Bye bye. Bye bye. Bye bye. ད་ང་ཚོ་འགྲོ། ཨོ་ཚེ་ཉོ་འགྲོ་ད། ཝའོ་བིའུ་ཡག་ལ། ཨོ་ཅི་ར་སི་ར་པི་ལ། ཕུ་ཛི་ལི་པི།